གང་ལྟར་ཅིག་སེམས་དུལ་ན་སྣང་སྲིད་གཉེན་ལ་ཤར་གྱི་རེད། སེམས་མ་དུལ་ན་སྣང་སྲིད་དགྲ་ལ་ཤར་གྱི་རེད། བྱས་ཙང་ཀ་སྣང་སྲིད་དགྲ་ཟེར་ནས་སོ་སོའི་སེམས་དང་འབྲེལ་བ་མེད་པ་ཞིག་བོད་སུ་དེ་ག་གེ་མི་འདུག་ག་རེད་བ། གཉེན་ཟེར་ནས་སོ་སོའི་ངོས་ནས་ཅིག་བཟང་པོའི་རྣམ་འགྱུར་ག་གེ་མ་བསྟན་པ་བྱས་ནས་ཨེ་ནི་གཉེན་ཡོང་ཡ་མི་འདུག་ག་རེད་བ། ཕར་བྱམས་པོ་བྱེད་དང་ཕར་བརྩེ་བ་བྱེད་དང་གཉེན་ཡོང་གི་རེད་བ། ཕར་གདོང་ནག་པོ་བསྟན། ཕར་མགོ་སྐོར་བཏང་། ཕར་སྐྱག་རྫུན་བཤད་བྱས་ན་དགྲ་ཆགས་ཀྱི་རེད་བ། དགྲ་དང་གཉེན་ཟེར་ཡ་དེ་ཡོང་ཡ་དེ་སོ་སོའི་སེམས་དུལ་མ་དུལ་ག་ནས་འགྲོ་གི་མ་གཏོགས་ཕ་རོལ་ཕ་ཕྱོགས་དེ་མི་འདུག་ག་བྱས་ཙང་ཀ་ང་རང་ཚོ་ཅིག་འདི་གཞུང་དེ་ཚོའི་ནང་ལོགས་ལ་ཡ་དཔེ་འདི་འདི་འཆི་བདག་གཤིན་རྗེ་བདུད་བཙན་མ་མོ་རྒྱལ་པོ་ལ་སོགས་ད་དེ་ང་རང་ཚོ་བློ་ཕལ་པ་ལ་མ་པ་གསུངས་བཞག་པ་ཅིག་ཕལ་ཆེར་རེད། ད་ཅིག་ངོ་ཐོག་བྱས་ན་ད་གིན་ཡི་གེ་བཤད་པ་ནང་བཞིན་སེམས་ཅན་ཐམས་ཅད་ལོ་ཨེ་ནི་དེ་བཞིན་གཤེགས་པའི་སྙིང་པོ་དང་ལྡན་བསྡད་མཁན་ཨེ་ནི་གང་ལྟར་རྫོགས་ཆེན་གྱི་ཆོས་སྐད་བྱས་ན་ཡེ་གདོད་མ་ནས་སངས་རྒྱས་ཡིན་པ་དེ་འདྲ་ཅིག་སྒང་ལ་ཨེ་ནི་ཕུས་ཏེ་རང་ལ་གནོད་པ་བྱེད་མཁན་གྱི་བཙན་རྒྱལ་པོ་གདོན་བགེགས་བཞག་ཐབས་མི་འདུག་པ། ཁོ་དབང་པོ་མཐོ་དམན་གྱི་ད་ལྟ་དེ་འདྲ་གི་ད་ཕལ་ཆེར་རེད་ཤག་ཟེར། དེ་འདྲ་ཡིན་དུས་ངས་ཁ་སང་ཞུས་པ་ནང་བཞིན་གྱི་ཉམས་ལེན་བྱིན་རླབས་ཀྱི་ཟེར་དེ་དེའི་ཚེ་དེའི་དུས་ཀྱི་ཡོངས་གྲགས་ལ་མ་ཅིག་གྲགས་ཚོད་དུ་བསྟུན་ནས་གསུངས་པ་རེད་མ་གཏོགས་ངོ་ཐོག་སྒྲ་ཇི་བཞིན་པ་ཁས་བླངས་དགོས་བྱུང་ན་འགྲིག་མི་འདུག་ཟེར་ནས་ཁ་སང་ཞུས་པ་ཡིན་པ། འོ་ད་དེ་ང་རང་ཚོའི་ཅིག་དཔེ་ཆ་ནང་ལོགས་ལ་དཔེ་འདུལ་རྒྱུའི་དགྲ་གདོན་བགེགས་ཞེ་པོ་ཅིག་ཕུས་ཏེ་ཡོད་རེད་བསམ་བཏང་ནས་ཕལ་ཆེར་དེ་མདོར་བསྡུས་རེད་ཤག་གང་ལྟར་དགྲ་ངོ་མ་འདི་ནང་ལ་ཡོད་རེད་ད། དེའི་གཉེན་པོ་དེ་འདི་ནས་སྐྱེ་དགོས་རེད་མ་གཏོགས་ཕྱི་ལོགས་ནས་བཙལ་ཡ་མི་འདུག་ག་ཁྱེད་རང་ཚོ་མང་པོ་ཞིག་གིས་དཔེ་བྱིན་རླབས་ཞུས་བྱིན་རླབས་ཞུས་བྱས་ནས་ཕ་བ་ཅིག་ནས་ཕྱི་ལོགས་ནས་ཚུར་ཅིག་བྱིན་རླབས་ཡང་ཡོད་རེད་བསམ་བཏང་འདུག་དེ་ནོར་བ་རེད་ད། བཅོམ་ལྡན་འདས་ཁོ་རང་གིས་ནི། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་བཞག་མ་གཏོགས། བཅོམ་ལྡན་འདས་ཁོ་རང་གིས་ནི། གདུལ་བྱ་པའི་ཡ་སྐྱབས་མཛད། སྡིག་པ་བཀྲུས། སྡུག་བསྔལ་ཕྱག་གིས་སེལ། ཐུགས་རྒྱུད་ཀྱི་རྟོགས་པ་ང་རང་ཚོ་ལ་མར་སྦྱིན་གནང་ཡ་མི་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ད། འདུལ་རྒྱུའི་དགྲ་དང་། སྐྱོང་རྒྱུའི་གཉེན་ཟེར་ཡ་དེ་རྩ་བ་སོ་སོའི་སེམས་ལ་ཐུག་པ་རེད། གཉེན་དགོས་ཀྱི་འདུག་ན་སེམས་བཟང་པོ་བྱེད་དང་། དགྲ་དགོས་ཀྱི་འདུག་ན་སེམས་ངན་པ་བྱེད་དང་། ཨ་ནི། དགྲ་བཟོ་དགོས་མ་རེད། དགྲ་ཕྱི་ལོགས་ནས་སྐད་བཏང་དགོས་མ་རེད། སོ་སོས་བཟོས་ཡོང་གི་རེད། ཤེས་སོང་ང་། འོ་དེ་འདྲ་འདྲ་པོ་རེད། ཞེས་པ་ད་གང་ལྟར་ཡང་ཉིན་སོ་སོ་གཅིག་གི་སེམས་མ་སྐྱིད་པ་དང་གཅིག་གི་དེ་འདྲའི་དབང་དང་ཡིན་ཡང་གཅིག་སོ་སོའི་ཚེ་རབས་མང་པོའི་ལས་དང་དེ་འདྲའི་གི་ད་འབྲེལ་བས་གཅིག་གི་ཚེ་ལ་བར་དུ་གཅོད་མཁན་འདྲ་ཡོང་མི་སྲིད་པ་ཡིན་མ་རེད། འོ་ད་དེ་འདྲའི་གི་གཅིག་གི་ཚེ་དེ་དེ་བཞིན་དུ་སོ་སོ་དངངས་སྐྲག་སྐྱེས་ནས་ཨེ་ནི་གཅིག་པའི་དངངས་སྐྲག་སྐྱེས་པའི་དབང་གིས་གཅིག་ད་སེམས་ཏོག་སྲོག་ཏོག་ཙམ་གཅིག་པ་འགུལ་འགྲོ་ཡ་སོགས་རོ་ཡོད་རེད་པ། སེམས་ཁྲལ་ཞེ་པོ་བྱས་ནས་ཨེ་ནི་ཚེ་ཐུང་འགྲོ་ཡ་ཡོང་གི་འདུག་ག་དངངས་སྐྲག་བྱས་ནས་ཚེ་ཐུང་འགྲོ་ཡ་ཡོང་གི་འདུག་ག